那我就希望我们的这个讲好西藏故事能够变得更加主动一些。 བོད་ཀྱི་རིག་གཞུང་བོད་ཀྱི་མི་རིགས་འཚོ་གནས་ཐུབ་མིན་གྱི་དཀའ་ངལ་འཕྲད་བསྡད་ཡོད་ཡ་འདི་ཚོ་འགལ་བ་དང་ཨ་ནི་སྐྱག་རྫུན་ལབ་ཡ་ད་རྡོག་རྡོག་བྱས་ན་སྐྱག་རྫུན་ལབ་ཡ་གི་དམིགས་ཡུལ་རེད། བོད་ནང་གི་བོད་མི་ཚོས་ངོ་དེབ་དང་ཡུ་ཊུབ། ཨེག་སི་སོགས་ཕྱི་རྒྱལ་གྱི་སྤྱི་ཚོགས་དྲ་ལམ་རང་དབང་ངང་བེད་སྤྱོད་བྱེད་ཆོག་གི་མེད། ཡང་བོད་ནང་གི་བོད་མིས་རང་ཉིད་ཀྱི་ཆོས་དད་དང་སྐད་ཡིག་རིག་གཞུང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་དཀའ་ངལ་འཕྲད་པ་ཡང་དྲ་ལམ་ཐོག་བཤད་རྒྱུར་བཀག་འགོག་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་བོད་ཀྱི་གཏམ་རྒྱུད་ཡག་པོ་བཤད་དགོས་ཟེར་བརྗོད་ཀྱི་ཡོད། ད་སྐྱག་རྫུན་ལབ་ཡ་ལ་ཨ་ནི་ག་རེ་ཞུ་སྒྲུང་བཟོ་དགོས་པ་རེད། རྫུན་མ་བཟོ་དགོས་པ་རེད། དེ་ལ་ཨ་ནི་དུས་ཚོད་གཏོང་དགོས་པ་རེད། དེ་ལ་ཐབས་ཇུས་བཀོད་དགོས་པ་རེད། དེ་ནས་ཨ་ནི་ད་ཁོ་རང་ཡག་པོ་མེད་དུས་སྒང་ལ་ཨ་ནི་འཛམ་གླིང་གི་སྐྱོན་བརྗོད་བྱས་ཡོད་དེ་དུས་སྒང་ལ་ད་ཁོ་རང་གི་སྐད་ཆ་གི་བདག་དབང་ཟེར་ཡ་དེ་ད་ཅིག་བོད་གི་སྐོར་ལ་རྒྱ་ནག་ཁོ་རང་ལ་མ་གཏོགས་ཨ་ནི་སུ་གཅིག་ལ་བཤད་ཡ་གི་དབང་ཆ་ཡོད་པ་མ་རེད་ཟེར་ཡ། འོན་ཀྱང་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་དྲ་ལམ་དེ་ཚོ་དང་རྒྱལ་སྤྱིའི་གླེང་སྟེགས་ཟེར་བ་བེད་སྤྱོད་བྱས་ནས་བོད་ལ་ཡར་རྒྱས་བཏང་ཚུལ་དང་བོད་མི་ཚོ་བདེ་སྐྱིད་ཀྱི་ངང་འཚོ་བ་སྐྱེལ་བཞིན་ཡོད་པའི་ཕྱི་ཚུལ་གཙོ་བོར་བཏོན་ནས་བོད་མིར་འཕྲད་པའི་དངོས་ཡོད་ཀྱི་དཀའ་ངལ་རྣམས་སྦས་གསང་བྱེད་བཞིན་ཡོད་པ། བོད་དོན་ཉམས་ཞིབ་པ་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད། ཉེ་ཆར་བོད་ཀྱི་ཀོང་པོ་ཉིང་ཁྲིར་འཚོགས་པའི་སྐབས་ལྔ་པའི་ཧི་མ་ལ་ཡའི་མཐའ་འཁོར་གྱི་རྒྱལ་སྤྱིའི་མཉམ་ལས་གླེང་སྟེགས་ཟེར་བ་འདིའི་ནང་། ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་དང་གསར་འགོད་པ། མཁས་པ། ཚོང་ལས་མི་སྣ་སོགས་མགྲོན་འབོད་བྱས་ཡོད། ཁོ་ཚོས་བོད་ཀྱི་ཕྱི་ཚུལ་གྱི་རྣམ་པ་འདི་བཤད་བཅུག་གི་ཡོད། རྒྱ་ནག་གཞུང་གིས་གླེང་སྟེགས་དེ་ནི་ཁོར་ཡུག་དང་འཕེལ་རྒྱས། རྒྱལ་ཁབ་བར་གྱི་མཉམ་ལས་སྤེལ་བའི་སྟེགས་བུ་ཞིག་ཡིན་པ་བརྗོད་ཀྱི་ཡོད་པས། འདི་ཡང་བོད་ཀྱི་གཏམ་རྒྱུད་ཡག་པོ་བཤད་དགོས་ཞེས་པ་ལག་བསྟར་བྱས་པ་ཞིག་རེད་འདུག་འོན་ཀྱང་བོད་ནང་གི་བོད་མིས་ཚོགས་འདུ་དེ་རིགས་ནང་མཉམ་ཞུགས་བྱེད་མཁན་གྱི་ཕྱི་རྒྱལ་ནས་ཡོང་བ་ཚོ་ནི། རྒྱ་ནག་གཞུང་གིས་ཡིད་ཆེས་བྱེད་ས་དང་དམིགས་ཡུལ་ལྡན་པའི་ཐོག་ནས་བེད་སྤྱོད་བྱེད་སའི་མི་སྣ་ཡིན་པ་བརྗོད་ཀྱི་འདུག་ཡང་སྐྱོན་བརྗོད་བྱེད་མཁན་ཚོས་འདི་ནི་བོད་ཀྱི་དངོས་ཡོད་གནས་སྟངས་ལ་རང་དབང་གིས་དཔྱད་ཞིབ་བྱེད་སའི་གླེང་སྟེགས་ཤིག་མིན་པར། རྒྱ་ནག་གཞུང་གིས་བོད་སྐོར་གྱི་ལྟ་བ་ཕྱིར་སྤེལ་བའི་དྲིལ་བསྒྲགས་བྱེད་པའི་ཐབས་ལམ་ཞིག་རེད་ཅེས་བརྗོད་ཀྱི་འདུག་ད་དང་པོ་སྐྱབས་བཅོལ་ཡོང་མཁན་ཡིན་ན་འདྲ། ཨ་ནི་དེ་འདྲ་བྱེད་རྒྱུ་ཡིན་ད་ཕྱི་རྒྱལ་ནས་ལོ་མང་པོ་བསྡད་རྒྱུ་བོད་པ་དེ་ཚོ་ལ་བསླུ་བྲིད་དང་ཐབས་ཤེས་ཐད་ནས་ཨ་ནི་རྒྱ་ནག་ལ་ཅིག་ལམ་ཁ་བཟོས། རྒྱ་ནག་ལ་ཡོང་གི་ཞིག་ཨ་ནི་རྒྱ་ནག་ལ་ཡོང་གི་ཞིག་དེ་ནས་བོད་ལ་ལྟ་སྐོར་ལ་ཁྲིད། དེ་ནས་དེ་ཚོ་ཨ་ནི་རྒྱ་ནག་གཞུང་གི་ཚབ་བྱས་ནས་ཨ་ནི་མི་དེ་ཚོ་གིས་བེད་སྤྱོད་བྱས་ནས་ཨ་ནི་བོད་ནང་ལོགས་ཡར་རྒྱས་སོང་ཡོད་ཡ་དང་ཨ་ནི་བོད་སྐྱིད་པོ་ཡོད་ཡ་གི་དེ་དྲིལ་བསྒྲགས་བྱེད་གི་ཞིག་རྒྱ་ནག་གི་ཡིག་ཆ་ཁག་ཏུ། རྒྱལ་སྤྱིའི་དྲིལ་བསྒྲགས་ཀྱི་ནུས་པ་ཤུགས་ཆེ་རུ་གཏོང་བ་དང་། བོད་ནང་རྒྱ་ནག་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་འགོག་སྲུང་གི་ས་ཁུལ་གལ་ཆེན་ཞིག་ཡིན་པས་བོད་ཀྱི་གཏམ་རྒྱུད་ཡག་པོ་བཤད་དགོས་ཟེར་བ་དང་། རྒྱལ་སྤྱིའི་ཐོག་གཏམ་བརྗོད་ཀྱི་དབང་ཆ་རྒྱ་ནག་ཕྱོགས་སུ་དབང་བ་བྱེད་དགོས་ཞེས་བཤད་ཡོད། བོད་དོན་ཉམས་ཞིབ་པ་ཚོས། ཐབས་ཇུས་དེའི་དམིགས་ཡུལ་ནི། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་དབང་བསྒྱུར་བྱས་པའི་གནས་སྟངས་འདི་ལུགས་མཐུན་ཞིག་ཏུ་བསྒྱུར་ཐབས་བྱས་པ་དང་། རྒྱ་ནག་གཞུང་གི་ལྟ་བ་དང་ལངས་ཕྱོགས་རྒྱལ་སྤྱིར་ཁྱབ་སྤེལ་བྱས་ནས། རྒྱལ་སྤྱིའི་སྐྱོན་བརྗོད་དང་བཙན་བྱོལ་བོད་མིས་བོད་ནང་གི་བོད་མིའི་ཚབ་བྱས་ཏེ་སྐད་སྒྲ་བཏོན་པ་ནུས་པ་མེད་པ་བཟོ་བའི་ཆེད་དུ་རེད་ཅེས་བརྗོད་ཀྱི་འདུག་བོད་ལ་དོ་སྣང་བྱེད་ཀྱི་མེད་མཁན། བོད་པ་ཁོ་མི་ཤེས་མཁན་དེ་ཚོ་ལ་ཤུགས་རྐྱེན་ཐེབས་ཡ་ཉེན་ཁ་ཅིག་ཡོད་རེད། དེ་འདི་སྒང་ལ་ད་དེ་གདོང་ལེན་བྱེད་ཡ་ལ་ཨ་ནི་ད་ཕྱི་ལོགས་ན་ཡོད་བོད་པ་དེ་ཚོ་གི་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་ངོ་སྤྲོད་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་གིས། བོད་ནང་ཆོས་དད་རང་དབང་དང་། སྐད་ཡིག་རིག་གཞུང་སྨྲ་བརྗོད་རང་དབང་གསར་འགོད་རང་དབང་ལ་དམ་དྲག་མུ་མཐུད་བྱེད་ཀྱི་ཡོད་པ་བརྗོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་ཕྱི་དྲིལ་དྲིལ་བསྒྲགས་ནང་གནས་ཚུལ་དེ་རིགས་རྩ་བ་ནས་བྱུང་མེད་པ་ལྟ་བུ་བཟོས་ཏེ། འཕེལ་རྒྱས་ཀྱི་ཕྱི་ཚུལ་གཅིག་པུ་སྟོན་བཞིན་ཡོད་པ་འདི་ནི། བོད་ཀྱི་གཏམ་རྒྱུད་ཡག་པོ་བཤད་དགོས་ཟེར་བའི་རྒྱབ་ཏུ་ཡོད་པའི་རྩོད་གཞི་དེ་ཆགས་ཡོད།